རྣམ་བཅུ་དབང་ལྡན། རྣམ་བཅུ་དབང་ལྡན་ནི་དཔལ་ལྡན་དུས་ཀྱི་འཁོར་ལོའི་སྣོད་བཅུད་ཕྱི་ནང་གསང་གསུམ་གྱི་སྙིང་པོ་གཅིག་ཏུ་འདུས་པའི་ལཉྫའི་ཡི་གེ་ཧ་ཀྱ་མ་ལ་ཝ་ར་ཡ་བཅས་ཡི་གེ་བདུན་དང་། ཡི་གེ་གཟུགས་བསྒྱུར་བ་ལས་སྣ་ལྡན་ནམ་ཟླ་ཚེས་ཐིག་ལེ་སྲོག་ཡིག་ཨ་མཚོན་པའི་ནཱ་ད་དང་བཅས་པའི་ཡི་གེ་10་བརྩེགས་མར་གནས་པ་སྣ་ཚོགས་པདྨའི་གདན་བཞི་དང་བཅས་པ་སྟེ། དེའི་རིམ་པ་སྣ་ཚོགས་པའི་པདྨའི་གདན་སྟེང་དུ་ཟླ་བ་དཀར་པོ། ཉི་མ་དམར་པོ། སྒྲ་གཅན་སྔོན་པོ། དུས་མེ་སེར་པོ་བཅས་ཀྱི་གདན་བཞིར་འབྱུང་བ་རིམ་བརྩེགས་ཀྱི་རང་མདོག་སྟེ། རླུང་གི་ས་བོན་ཡ་ནག་པོ། དེ་ལ་ལྗང་གུ་ཞེས་ཀྱང་གསུངས། མེའི་ས་བོན་ར་དམར་པོ། ཆུ་ཡི་ས་བོན་ཝ་དཀར་པོ། སའི་ས་བོན་ལ་སེར་པོ། མ་འདོད་ཁམས་འདོད་ཡོན་ལྔ་མཚོན་བྱེད་ཁ་དོག་ལྔ་ལྡན་ནམ། བརྟེན་པ་རི་རྒྱལ་གྱི་ས་བོན་ཕྱོགས་མདོག་སྟེ་ཤར་ནག་ལྷོ་དམར། བྱང་དཀར། ནུབ་སེར། དབུས་ལྗང་གུའོ། གཡོ་བ་བསྡུས་གཟུགས་དང་སྣ་ཚོགས་པདྨའི་ས་བོན་ཁྱ་ལྗང་གུ་དཀར་པོར་ཡང་གསུངས། གཟུགས་མེད་བཞི་ནི་ས་བོན་ཧ་གོ་བོ་དང་བཅས་པ་སྔོན་པོ་ཟླ་ཚེས་ལྔ་ལྡན་སོགས། ཟླ་བའི་ས་བོན་དཀར་པོ། ཐིག་ལེ་རོ་ཉི་མའི་ས་བོན་དམར་པོ། ནཱ་ད་ནམ་མཁའི་ས་བོན་སྔོན་པོས་མཚན་པའོ། ཡང་སྟེང་གཞལ་ཡས་ཁང་གི་འོག་གཞི་རླུང་མེ་ཆུ་སའི་དཀྱིལ་འཁོར་བཞི། ཡ་ར་ལ་ཝ། རི་རབ་གཞལ་ཡས་ཁང་བཅས་པ་མ། བརྟེན་པ་སྐུ་གསུང་ཐུགས་ཀྱི་ལྷ་རྣམས་ཁྱ། ཐུགས་དཀྱིལ་གྱི་ལྷ་རྣམས་ཧ། བདེ་ཆེན་འཁོར་ལོའི་ལྷའི་སྐུ་གསུང་ཐུགས་ཟླ་ཚེས་ཐིག་ལེ་ནཱ་ད་སྟེ། བརྟེན་པའི་ལྷ་ཚོགས་མཚོན་པར་བྱེད་པ་སོགས་དཔག་མེད་བྱུང་ཞིང་། འདི་ནི་ཁམས་གསུམ་འཇིག་རྟེན་སྣོད་བཅུད་ཐམས་ཅད་འདུས་པའམ་མཚོན་བྱེད་ཡིན་པས། གཙུག་ལག་ཁང་དང་ཁྱིམ་གྱི་རྩེར་བཏགས་པའི་ས་དཔྱད་ངན་པ་གནོན། གཟའ་སྐར་ངན་པའི་གནོད་པ་སྲུང་། ཁྱིམ་དུ་འཆང་ན་རྐྱེན་ངན་དང་བར་ཆད་བཟློག་ནས་དགེ་ཞིང་བཀྲ་ཤིས་པར་བྱེད་པར་གསུངས་སོ། རྣམ་བཅུ་དབང་ལྡན་གྱི་དགོས་པ། རྣམ་བཅུ་དབང་ལྡན་ནི་དཔལ་ལྡན་དུས་ཀྱི་འཁོར་ལོའི་སྣོད་བཅུད་ཕྱི་ནང་གསང་གསུམ་གྱི་སྙིང་པོ་གཅིག་ཏུ་འདུས་པའི་ལཉྫའི་སྔགས་ཡིག་ཧ་ཀྱ་མ་ལ་ཝ་ར་ཡ་བཅས་ཡི་གེ་བདུན་དང་། ཡིག་གཟུགས་བསྒྱུར་བ་ལས་ལྔ་ལྡན་ནམ་ཟླ་ཚེས་ཐིག་ལེ་སྲོག་ཡིག་ཨ་མཚོན་པའི་ནཱ་ད་དང་བཅས་པའི་ཡི་གེ་བརྩེགས་མའི་ཡིག་སྲོལ་ཐུན་མོང་མ་ཡིན་པའི་བྲིས་སྟངས་འདི་ནི་བོད་ཡུལ་སྤྱི་དང་བྱེ་བྲག་ཐམས་ཅད་ལ་ཁྱབ་ཅིང་། ཁང་སྟེང་བཀལ་ན་ས་དཔྱད་ངན་པ་ཐམས་ཅད་ཟིལ་གྱིས་མནན་ནས་བཀྲ་ཤིས་པར་བྱེད་པ་དང་། གཟའ་སྐར་འཕྲོད་སྦྱོར་ངན་པའི་གནོད་པ་ཐམས་ཅད་བཟློག་ནས་གནོད་པ་སྲུང་བ། ཁྱིམ་གྱི་མཆོད་ཁང་དང་གྱང་ངོས་སོགས་སུ་བཤམས་ན་རྐྱེན་ངན་དང་བར་ཆད་ཅི་ཡོད་སེལ་ཐུབ་པ་དང་། ཆོས་དང་འཇིག་རྟེན་གང་གི་དགེ་ཞིང་བཀྲ་ཤིས་པར་བྱེད་པ་སོགས་ཕན་ཡོན་མང་པོ་ཡོད་པར་གསུངས་པས་ན། ཕལ་ཆེ་བའི་ཁང་སྟེང་དང་གཙུག་ལག་ཁང་སོགས་ཀྱི་གྱང་ངོས་སུ་འབྲི་བ་དང་། རྡོ་ལ་བརྐོས་ནས་ཚོན་གྱིས་བརྒྱན་པ། ལ་ལར་གསེར་དངུལ་གྱིས་བཟོས་པ། ཁྱད་པར་དུ་དེང་སང་བོད་ཀྱི་ན་གཞོན་མང་པོའི་སྟོད་གོས་དང་ཞྭ་མོ་སོགས་གྱོན་ཆས་ཀྱི་ངོར་རྣམ་བཅུ་དབང་ལྡན་དཔར་བ་དང་བྲི་བ། སྐེ་ལ་རྣམ་བཅུ་དབང་ལྡན་གྱི་གའུ་འདོགས་པ། རྣམ་བཅུ་དབང་ལྡན་གྱི་རྒྱན་རིས་ལྡན་པའི་ལག་གདུབ་དང་མཛུབ་དཀྲིས་བཟོ་བ་སོགས་ཀྱིས་བོད་ལུགས་ཀྱི་རྣམ་བཅུ་དབང་ལྡན་གྱི་ཐུན་མོང་མ་ཡིན་པའི་རིག་གནས་ཀྱི་མཚོན་དོན་དང་། སྒྱུ་རྩལ་གྱི་ཁྱད་ཆོས་ལྡན་པ་ཞིག་ཉིན་རེ་ལས་ཉིན་རེར་དར་ཁྱབ་ཇེ་ཆེར་གྱུར་དང་འགྱུར་བཞིན་པའོ།